ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་7་དང་ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་6་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ལ་མཇལ་ཁ་བསྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྲོག་ཀྱོར་དྲུག་བཞི་དོན་རྐྱེན་རྗེས་དྲན་ལ་མཉམ་ཞུགས་གནང་བའི་སྐོར། ད་ག་ནང་བཞིན་ཀ་སྦུག་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ལ་གཟིམ་ཆུང་མཇལ་ཁ་བསྩལ་འདུག། མཇལ་ཁའི་སྐབས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ལྷག་ངེས་སྒྲོན་འབུལ་ཞུས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་བསྐྱངས་དང་བསྐྱང་མུས་ཡིན་པ་བཞིན། ཁ་ཉིན་གཟའ་མཇུག་ཏུ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་4་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་སྦེལ་ཀོབ་ལུགས་བདེ་གཉིས་ཀྱི་འཚམས་གཟིགས་ལེགས་པར་གྲུབ་སྟེ། ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་སྐབས་ས་གནས་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། འཚམས་གཟིགས་ཀྱི་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གནས་གཟིགས་དང་། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་ནང་ཆོས་དང་རིགས་ལམ། བོད་ཀྱི་སྐད་ཡིག་ཐོག་ལ་དབྱར་ཁའི་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་ཧུན་སུར་དང་ཀོ་ལི་གྷལ་སམ་བྷོ་ཊའི་སློབ་མ་རྣམས་དང་ཐུག་འཕྲད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧུན་སུར་ཨུ་རྒྱན་གླིང་དགོན་པ་དང་རྫོང་ཆུ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་དུ་གནས་གཟིགས་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས་མཉམ་འབྲེལ། ས་གནས་སྨན་རྩིས་ཁང་། ཕན་བདེ་སྨན་ཁང་། ས་གནས་དམག་ཟུར་ཚོགས་པའི་ཡིག་ཚང་། ས་གནས་ཀྱི་རྒན་གསོ་ཁང་། བུ་བཅོལ་ཁང་། བུད་མེད་འཚེམ་བཟོ་ཁང་། ས་གནས་གཞིས་གྲོང་ཁག་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། ལྷག་པར་དུ་ཁ་སང་རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧུན་སུར་ས་གནས་ཀྱི་ལས་སྣེ་རྣམ་པ་དང་སེར་སྐྱ་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་སྤྱི་པའི་རྩ་དོན་ཆེད་ཚང་མས་ནུས་པ་མཉམ་སྤུངས་དགོས་པའི་གལ་གནད་དང་། བཀའ་ཤག་སྐབས་16་པའི་འཆར་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད། རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་གནང་སྟེ་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛིན་སྐྱོང་བཀའ་ཤག་གི་མ་འོངས་ལས་འཆར་ཁག་ཚད་དང་ལྡན་པ་ལག་བསྟར་ཡོང་སླད། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གནང་རྒྱུ་ཡིན་པ་དང་། བཀའ་ཤག་གི་ལས་གཞི་གསར་པ་དང་བླངས་བོད་དོན་ཞུ་གཏུག་ལས་གཞིའི་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་བསྐྱར་བཅོས་གནང་བ་སོགས་གསུངས་འདུག། ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོས་འཁོར་མཆོད་རྟེན་ལ་གནས་གཟིགས་དང་། ས་གནས་སུ་ཚོང་ཁང་གསར་རྒྱག་ལས་གཞི་ཡི་རྨང་རྡོ་བཏིང་གནང་བ། ད་ག་ནང་བཞིན་ཕྱི་ལོ་2022་ལོའི་ལྷོ་ཕྱོགས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཉིན་མཐའ་མའི་རྩེད་འགྲན་སྐབས་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆེད་ཕེབས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཉིན་གྲངས་གཉིས་ཀྱི་འཚམས་གཟིགས་ལེགས་གྲུབ་ཟིན་ཏེ། ད་རིང་རེས་གཟའ་ཟླ་བའི་ཉིན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བཞིན་ཡོད་པ་རེད། ཁ་ཉིན་ཕྱི་ཚེས་4་རེས་གཟའ་སྤེན་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ནས་ཉིན་དེར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། དེ་བཞིན་སྲི་ཞུ་ལས་བྱེད་བཅས་ལྷན་འཛོམས་ཐོག་ལ་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དམ་པ་ཁོང་གིས་གཟི་བརྗིད་ལྡན་པའི་ཕྱག་ལས་གནང་བ་དེ་མིག་དཔེ་ལྟ་རྒྱུའི་གནད་འགག་ཆེན་པོ་ཡིན་པ་གསུངས་ཡོད་པ་རེད། འདི་འདྲའི་གི་འདུ་འཛོམས་སྐབས་ལ་ང་ཚོ་ལ་ཡ་ཅིག་དྲན་གསོ་བཏང་ནས། དྲན་གསོ་བཏང་ནས་ཡག་པོ་བྱེད་དགོས་ཡ་དང་། ཨ་ནི་ད་ལྟ་ང་ཚོ་ཚེ་འདས་ཀྱི་ཕྱག་ལས་རྒྱ་ཆེན་པོ་གཟི་བརྗིད་ལྡན་པ་གནང་བ་ནང་བཞིན་ང་ཚོ་ཡང་འདི་འདྲས་ཅིག་བྱེད་དགོས་ཡ་གི་དཔེ་མཚོན་ཡག་པོ་ཅིག་ལེན་ཐུབ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག། དེ་རིང་དེ་ཚང་མ་འཛོམས་པ་རེད། ཚང་མས་སྙིང་ཐག་པ་ནས་སྨོན་ལམ་འདོན་རོགས་བྱེད། སྨོན་ལམ་རྒྱབ་རོགས་བྱེད། འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱིར་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་1956་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐྱེས་ཤིང་། དགུང་ལོ་6་ལ་ཕེབས་སྐབས་རྒྱ་གར་བཙན་བྱོལ་དུ་ཕེབས་འབྱོར་གྱིས་བོད་ཕྲུག་ཁྱིམ་སྡེ་དང་ཀ་སྦུག་ནང་ཡོད་པའི་ཌོག་ཊར་གྷི་རེ་ཧམ་དབྱིན་ཇིའི་སློབ་གྲྭ་ནས་སློབ་མཐར་སོན་རྗེས། ལྡི་ལི་སེན་སི་ཊི་ཕེན་སི་མཐོ་སློབ་ཏུ་ལོ་རྒྱུས་རིག་པའི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་དང་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་གཙུག་ལག་རབ་འབྱམས་པ། དེ་ནས་ཨ་རིའི་ཀོ་ལོམ་བི་ཡ་གཙུག་ལག་སློབ་གཉེར་ཁང་ནས་གསར་འགོད་ལས་རིགས་ཐོག་ལ་སློབ་གཉེར་གནང་འདུག། དམ་པ་ཁོང་ཕྱི་ལོ་1980་ལོར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་སུ་དྲིལ་བསྒྲགས་དབྱིན་ཡིག་རྩོམ་སྒྲིག་པར་བསྐོ་གཞག་དང་། ཕྱི་ལོ་1982་ལོར་ཕྱི་དྲིལ་ལས་ཁུངས་སུ་དྲུང་གཞོན་གནས་རིམ་ཐོག་ལ་དམིགས་བསལ་གནས་སྤར། ཕྱི་ལོ་1986་ལོ་ལ་སྐུ་སྒེར་ཡིག་ཚང་གི་དབྱིན་དྲུང་གནས་རིམ་ཐོག་ལ་གནས་སྤོས། ཕྱི་ལོ་1987་ལོ་ལ་དྲིལ་བསྒྲགས་ལས་ཁུངས་སུ་གནས་སྤོས། ཕྱི་ལོ་1991་ལོར་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་གཞོན་དུ་གནས་སྤོས། ཕྱི་ལོ་1992་ལོར་ཟུང་དྲུང་གནས་རིམ་དུ་བསྐོ་གཞག། ཕྱི་ལོ་1995་ལོ་ལ་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་དུ་གནས་སྤོས། ཕྱི་ལོ་1996་ལོ་ལ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་གནས་རིམ་དུ་གནས་སྤར། ཕྱི་ལོ་1999་ལོ་ལ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཡིག་ཆེན་མོའི་གནས་རིམ་དུ་གནས་སྤར། ཕྱི་ལོ་2017་ལོ་ལ་བགྲེས་ཡོལ་དུ་ཕེབས་པ་བཅས་དམ་པ་ཁོང་གིས་བོད་མིའི་སྒྲིག་འཛུགས་སུ་ལོ་ངོ་38་ལྷག་གི་རིང་སྲི་ཞུ་བསྒྲུབས་གནང་འདུག། ཉི་ཧོང་གི་རྒྱལ་ས་ཀྲོ་ཀྱོར་རྒྱ་ནག་གི་གནམ་བདེ་སྒོ་མོ་ཆེར་མི་ལོ་33་སྔོན་ཕྱི་ཟླ་6་པའི་ཚེས་4་ཉིན་ལ་བྱུང་བའི་དོན་རྐྱེན་དེ་རྗེས་དྲན་ཞུ་བའི་ལས་འགུལ་ཁྲོད། རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་ཞི་བའི་ངོ་རྒོལ་དང་ས་གནས་མི་མང་ཚོགས་ཁང་དུ་གཏམ་བཤད། གྲོང་ཁྱེར་དུ་མར་མེ་ཁྲོམ་སྐོར། གསར་འགོད་ལྷན་ཚོགས་སྐོང་ཚོགས་བཅས་ཀྱི་ལས་རིམ་སྣ་མང་ཞིག་སྤེལ་གནང་འདུག། ཉིན་དེའི་ལས་འགུལ་གོ་སྒྲིག་ཚོགས་ཆུང་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་བགྲོ་གླེང་ལས་རིམ་ཐོག་ལ་གདན་ཞུ་གནང་ཡོད་པ་རེད། སྐབས་དེར་གཏམ་བཤད་གནང་མཁན་ཁོངས་སུ་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་གཙོས་པའི་རྒྱ་ནག་དམངས་གཙོ་ལས་འགུལ་ཁང་གི་ཚོགས་གཙོ་དང་། དེ་བཞིན་རྒྱ་རིགས་ཨ་རིའི་མི་སེར་ཡིན་པ་དུས་དེབ་རྩོམ་སྒྲིག་པ། གཞན་ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་སོགས་མཉམ་ཞུགས་གནང་འདུག། སྐབས་དེར་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དང་འབྲེལ་རྒྱ་ནག་དམག་མི་ནས་མི་མང་ཐོག་ལ་དྲག་སྤྱོད་སྤེལ་སྟངས་བཅས་ཀྱི་བརྙན་པར་གཟིགས་འབུལ་གནང་འདུག་ལ། ལས་རིམ་གོ་སྒྲིག་ཚོགས་ཆུང་ནས་དེ་སྔོན་ཕྱི་ལོ་2010་ལོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པོ་ཡིས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་ཐོག་ལ་བྲིས་པའི་སྙན་ངག་རྒྱ་སྐད་དང་ཉི་ཧོང་སྐད་སོ་སོར་སྒྲོག་སྦྱང་བཅས་གནང་འདུག། སྐབས་དེར་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་རིགས་སྤུན་ཟླ་རྣམས་ཀྱིས་རང་དབང་དང་མང་གཙོ་འཐབ་རྩོད་ཐོག་ལ་བོད་མི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་གསུངས་པ་དང་། རྒྱ་ནག་གཞུང་ནས་བོད་ནང་གདུག་རྩུབ་སྲིད་བྱུས་འཛིན་ཕྱོགས་དང་། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་ཕྱོགས་སོགས་ངོ་སྤྲོད་གནང་འདུག། གཏམ་བཤད་ལས་རིམ་གྱི་མཇུག་ཏུ་རྒྱ་ནག་མི་མང་གི་མང་གཙོའི་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་པའི་གྲོས་ཆོད་བཞག་པ་དང་ཆབས་ཅིག། རྒྱ་ནག་གཞུང་ནས་དྲག་གནོན་དང་གདུག་རྩུབ་སྤེལ་མཚམས་འཇོག་དགོས་པའི་འབོད་སྐུལ་བཅས་གནང་འདུག། བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་ལ་བཀའ་བློན་སྦུག་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་ལ་ཀ་སྦུག་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཟུར་པ་བཀྲ་ཤིས་ཚེ་རིང་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཀ་སྦུག་ས་གནས་འཐུས་ཚོགས་སྐབས་བརྒྱད་པའི་འདེམས་ཐོན་ས་འཐུས་ཚོགས་མི་11་ནས་ཚོགས་མི་བརྒྱད་དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཚེ་རིང་ཆོས་སྐྱབས་ལགས་དང་ཚོགས་གཞོན་ཆུང་བདག་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་ཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།